ལོ་རྒྱུས་21པ་ཡི་ལེའུ་2པ། དཀོན་མཆོག་གིས་སོ་སོ་ཡི་མི་མང་རྣམས་ལ་བཀའ་བཀྱོན་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ལུང་སྟོན་པ་ཨེ་ཤེ་ཡ་ཡིས་ཡ་ཧུ་དཱ་པ་དང་ཡེ་རུ་ཤ་ལེམ་གྱི་སྐོར་ལ་མཐོང་སྣང་མཐོང་བ་དེ་དེ་ལ་ཡོད། ཨེ་ཤེ་ཡ་ཡིས་བརྗོད་པ། གནམ་ས་གཉིས་ཀ་ང་ལ་ཉོན་དང་། ཡ་ཧོ་ཝཱ་ཡིས་དེ་འདྲ་གསུང་གིན་འདུག་ངའི་སྤུ་གུ་རྣམས་ཡར་འཚར་ལོངས་བྱེད་དུ་བཅུག་ཡིན། ཡིན་ན་ཡང་དེ་དག་གིས་ང་ཡི་བཀའ་ལ་སྲུང་གི་མི་འདུག་གླང་གོག་གིས་སོ་སོའི་སྦྱིན་བདག་ངོ་ཤེས་ཀྱི་རེད། བོང་གུ་གིས་སོ་སོའི་བདག་པོ་ཡིས་ཁ་ལག་ག་པ་ལ་སྤྲད་ཀྱི་ཡོད་པ་དེ་ཧ་གོ་གི་རེད། འོན་ཀྱང་ཨིསི་ར་ཨེལ་པ་རྣམས་ཀྱིས་ང་ཧ་གོ་གི་མི་འདུག་ཁོ་ཚོ་ང་སུ་ཡིན་པ་མགོ་ཚོས་ཀྱི་མི་འདུག་ཞེས་གསུངས་པ་རེད། སྡིག་ཅན་གྱི་མི་རིགས་རྣམས་ལ་ཆག་སྒོ་ཆེན་པོ་ཞིག་ཡོང་གི་རེད། གང་ལ་ཟེར་ན་ཁོ་ཚོ་ཡིས་སྡིག་པ་དང་ལས་ངན་ཤ་སྟག་བྱས་ཡོད་པ་མ་ཟད། ཡ་ཧོ་ཝཱ་དཀོན་མཆོག་ལ་ཡིད་ཆེས་དང་དད་པ་བྱས་མེད་པ་རེད། ཨེ་ཤེ་ཡ་ཡིས་བརྗོད་པ། ཨིསི་ར་ཨེལ་པ་རྣམས། ཁྱོད་ཚོ་ག་རེ་བྱས་ནས་ཉེས་ཆད་ལ་དགའ་པོ་ཡོད་དམ། ག་རེ་བྱས་ནས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་སྲུང་གི་མེད་ནམ། ཁྱོད་ཚོ་ཡི་མགོ་ལ་རྨ་ཡིས་གང་བཞག་ཁྱོད་ཚོ་ཡི་སེམས་པ་ཧ་ཅང་སྐྱོ་པོ་འདུག་ཁྱོད་ཚོ་ཡི་ལུང་པ་དང་གྲོང་ཁྱེར་རྣམས་རྩ་མེད་བཏང་པ་མ་ཟད། ས་ཆ་ནས་ཐོན་པའི་ཁ་ལག་རྣམས་ཕྱི་པ་ཡི་མི་རྣམས་ཀྱིས་ཟ་གི་རེད། ཁྱོད་ཚོ་ཡི་ས་ཆ་དེ་རྩ་མེད་བཏང་ནས་ཕྱི་རྒྱལ་གྱི་མི་རྣམས་ཀྱིས་དེ་བདག་པོ་རྒྱག་གི་རེད། ཡ་ཧོ་ཝཱ་ཡིས་སྐད་ཆ་དྲིས་པ། ང་ལ་དམར་མཆོད་མང་པོ་ཞིག་དགོས་ཀྱི་འདུག་ཞེས་བསམ་གྱི་འདུག་པས། ཁྱེད་རང་ཚོ་གི་མཆོད་པ་དེས་ང་ལ་མང་པོ་ཡོད། ཡིན་ན་ཡང་ངས་ཁྱེད་རང་ཚོ་ཡི་མཆོད་པ་ལ་དགའ་གི་མི་འདུག་ང་ལ་མཆོད་པ་ཕུལ་ཡ་དེ་མཚམས་བཞག་ངས་ཁྱེད་རང་ཚོ་ཡི་མཆོད་པ་ལ་དགའ་གི་མི་འདུག་ལ། ཁྱེད་རང་ཚོ་ཡི་དུས་ཆེན་ལ་ཡང་དགའ་གི་མི་འདུག་ཁྱོད་ཚོ་ཡིས་ལག་པ་བརྐྱངས་ནས་སྨོན་ལམ་མང་པོ་ཞུས་ཡོད་ན་ཡང་ངས་ཉན་གི་མེད། གང་ཡིན་ཟེར་ན། ཁྱེད་རང་གིས་བསད་ཡོད་པའི་མི་རྣམས་ཀྱི་ཁྲག་དེ་ཁྱེད་ཀྱི་ལག་པ་ལ་གང་ཡོད། ངའི་མིག་གིས་མཐོང་ས་ལ་ལས་ངན་བྱེད་ཡ་དེ་མཚམས་བཞག་ནས་སོ་སོ་གཙང་མ་བཟོ། ནོར་འཁྲུལ་བྱེད་ཡ་མཚམས་བཞག་ག་རེ་དྲང་བདེན་ཡོད་པ་དེ་ལ་སློབ་སྦྱོང་བྱས། མི་རྣམས་ལ་དྲང་པོ་བྱས་ནས། སྐྱོ་པོ་དང་དྭ་ཕྲུག་ཡུག་ས་མ་རྣམས་ལ་རོགས་པ་བྱས། ད་ཤོག་དང་ང་ཚོ་གནས་སྟངས་དེའི་སྐོར་གྲོས་བསྡུར་བྱེད་ཀྱི་ཡིན། ཁྱོད་ཚོ་ཡི་སྡིག་པ་ཐིག་དམར་པོ་འཇོག་ཡོད་ན་ཡང་གངས་ལྟ་བུ་དཀར་པོ་འཇོག་གི་རེད། ཁྱོད་ཚོ་ཡི་སྡིག་པ་ཐིག་རྒྱ་སྨུག་ནང་བཞིན་ཡོད་ན་ཡང་བོད་ལྟ་བུ་དཀར་པོ་འཇོག་གི་རེད། ཡིན་ན་ཡང་རང་གི་སེམས་པ་བརྗོད་ནས་ང་ཡི་བཀའ་ལ་སྲུང་དགོས། གལ་སྲིད་ཁྱོད་ཚོ་དེ་འདྲ་བྱས་པ་ཡིན་ན། ས་ཆ་དེ་ནས་སྐྱེས་པའི་ཤིང་ཏོག་ཡག་པོ་དེ་ཁྱོད་ཚོ་ཡིས་ཟ་ཐུབ་ཀྱི་རེད། གལ་སྲིད་ཁྱོད་ཚོ་ང་ཡི་བཀའ་ལ་ཉན་མེད་པ་ཡིན་ན། ཁྱོད་ཚོ་རལ་གྲི་ཡིས་བསད་ཀྱི་རེད་ཞེས་པའི་ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་གནང་ཡོད།